ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་སློབ་ཚན་37པ་རང་རྒྱལ་གྱི་ལམ་སྐོར་ལ་མདོར་བསྡུས་ཅིག་བཤད་བྱས། དེ་ཡང་ད་སྡུག་བསྔལ་གྱི་སྡུག་བསྔལ་འཇིགས་པའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ས་ལས་གྲོལ་ནས་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་འདོད་ཀྱི་བསམ་བློ་ངང་གིས་སྐྱེས་པ་ན། ཨ་ནི་རང་རྒྱལ་གྱི་ལམ་ཐོབ་པ་རེད། ད་རང་རྒྱལ་གྱི་ལམ་དེ་ལ་ཡིན་ན་ཡང་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་དང་ལྔ་ཡོད་རེད་བ། ད་དེའི་ནང་གི་རང་རྒྱལ་གྱི་ཆོས་ཉིད་དང་རང་རྒྱལ་ཚོགས་ལམ་གྱི་མཚན་ཉིད། ཆོས་ཟེར་ན་སྤྱིར་བཏང་མི་རྟག་པའི་ཆོས་དེ་ཚོ་ལ་བརྩི་གི་ཡོད་རེད་བ། ཨ་ནི་ད་དེ་ལ་ཡིན་ན་ཡང་ཨ་ནི་རང་རྒྱལ་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་གསུམ། སྤྱིར་བཏང་རང་རྒྱལ་གྱི་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་དཀའ་བ་བརྒྱ་ལ་སོགས་པ་ལ་ཚོགས་བསགས་དགོས་ཟེར་མཁན་དེ་འདྲ་ཡོད་རེད་བ། ད་ཚོགས་བསགས་ཡ་དེ་ཡང་བརྒྱ་ཆ་འདྲ་བོ་བྱས་གསུམ་ལ་བགོ་བྱས། དང་པོའི་གནས་སྐབས་སུ་ལ་ཚོགས་ལམ་ཆུང་ངུ། གཉིས་པའི་གནས་སྐབས་སུ་འབྲིང་། གསུམ་པའི་གནས་སྐབས་སུ་ཆེན་པོ་བྱ་ཆོག་གི་རེད་བ། དེ་ནས་ཚོགས་ལམ་གྱི་གནས་སྐབས་སུ་ཚོགས་ཇི་ལྟར་བསགས་དགོས་པ་དེ་བསགས་ཟིན་ནས་ད་རང་རྒྱལ་གྱི་དོན་ངེས་རྟོགས་ཟེར་འདུག་ཨ། དོན་ངེས་རྟོགས་ཟེར་ན་དོན་བདག་མེད་པའི་དོན། རང་རྒྱལ་ལ་ཡིན་ན་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་རགས་པ་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ནས་བཞག་གི་རེད་བ། ཨོ། དེ་ལ་དམིགས་པའི་ལྷག་མཐོང་ཐོབ་པ་ན་ཨ་ནི་རང་རྒྱལ་གྱི་དོན་ངེས་རྟོགས་སྦྱོར་ལམ་ཐོབ་པ་རེད། ད་རང་རྒྱལ་གྱི་སྦྱོར་ལམ་ཡིན་ན་དྲོད་རྩེ་མོ་བཟོད་པ་ཆོས་མཆོག་དང་བཞི། ཉན་ཐོས་དང་བཅས་པ་སྤྱོད་འཇུག་བྱས། དེ་ནས་གང་ཟག་གི་བདག་མེད་པ་དང་གཉིས་སྟོང་གི་དེ་ཁོ་ན་ཉིད་མངོན་སུམ་དུ་ནང་རྟོགས་པ་ན་ཨ་ནི་རང་རྒྱལ་གྱི་མཐོང་ལམ་ཐོབ་པ་རེད། ད་རང་རྒྱལ་གྱི་མཐོང་ལམ་དེ་ལ་དབྱེ་ན་ཡང་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་དེ་གཉིས་གོ་རིམ་མ་ཡིན་པའི་རང་རྒྱལ་མཐོང་ལམ་དུ་གསུམ་སླེབས་ཀྱི་རེད་བ། གཙོ་བོ་གལ་ཆེ་ཤོས་དེ་མཉམ་གཞག་གི་སྐབས་སུ་གང་ཟག་གི་བདག་མེད་དང་གཉིས་སྟོང་གི་དེ་ཁོ་ན་ཉིད་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་ཡོད་རེད་བ། ཨ་ནི་མཉམ་པར་བཞག་པའི་གནས་སྐབས་སུ་གང་ཟག་གི་དེའི་རྒྱུད་ལ་མི་རྟག་པ་རྟོགས་པའི་ཤེས་རབ་ལ་སོགས་པ་དང་ངེས་འབྱུང་ལ་སོགས་པ་དེ་ཚོ་མངོན་གྱུར་དུ་མེད་པ་ཡིན་ཙང་ནི། ཡོད་པ་གང་ཞིག་ལ་མངོན་གྱུར་དུ་མེད་པ་ཡིན་ཙང་ནི་དེ་ཚོ་ལ་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གོ་རིམ་མ་ཡིན་པ་ཟེར་ནས་བརྩི་གི་ཡོད་རེད། རྗེས་ཐོབ་ཡེ་ཤེས་དེ་ལ་ཡང་གང་ཟག་དེའི་རྒྱུད་ལ་ངང་ངམ་ཤུགས་ཤུགས་མངོན་གྱུར་དུ་ཡོང་དགོས་ཀྱི་ཡོད་རེད། ད་ཁ་སང་ཉན་ཐོས་ལ་བཤད་པ་ནང་བཞིན་དུ་གཅིག་པ་རེད། དེ་ནས་རང་རྒྱལ་གྱི་སྒོམ་ལམ། རང་གི་རྒྱུད་སྐྱེས་པའི་རང་རྒྱལ་མཐོང་ལམ་གྱི་རྗེས་སུ་ཞུགས་པ་བྱས། ཨ་ནི་འབྲས་བུ་རང་རྒྱལ་དགྲ་བཅོམ་པའི་གོ་འཕང་མ་ཐོབ་པའི་གནས་སྐབས་ཀྱི་ལམ་དེ་ལ་རང་རྒྱལ་གྱི་རྗེས་ལམ་ངེས་རྟོགས་ལབ་རེད། རྗེས་ལམ་ངེས་རྟོགས་ཟེར་ན་བདག་མེད་པའི་དོན་མངོན་སུམ་དུ་མཐོང་ཟིན་པའི་རྗེས་ཀྱི་ལམ། སྒྲ་བཤད་འདྲ་བོ་བྱས་ན་དེ་ནི་གཅིག་ཁོ་ན་འགྲིག་གི་རེད་བ། འོ་དེ་བྱས། དེ་ནས་རང་རྒྱལ་གྱི་སྒོམ་ལམ་ལ་ཡིན་ན། མཐོང་ལམ་ནང་བཞིན་གྱི་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་རགས་པ་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་རྗེས་ཐོབ་ཡེ་ཤེས་དེ་གཉིས་གོ་རིམ་མ་ཡིན་པའི་རང་རྒྱལ་གྱི་སྒོམ་ལམ་དུ་གསུམ་སླེབས་ཀྱི་རེད་བ། འོ་དེ་བྱས། ད་གཙོ་བོ་གལ་ཆེ་ཤོས་དེ་དེ་གཉིས་གོ་རིམ་མ་ཡིན་པའི་རང་རྒྱལ་གྱི་ལམ་ཟེར་ན་ག་འདྲ་བྱ་དགོས་ཟེར་ན། མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གོ་རིམ་ཡིན་ན་གང་ཟག་དེའི་རྒྱུད་ལ་ངང་ངམ་ཤུགས་ཤུགས་མངོན་གྱུར་དུ་ཡོད་དགོས་ཀྱི་ཡོད་རེད། ད་བདག་མེད་པའི་དོན་ལ་མཉམ་པར་བཞག་བསྡད་པའི་གནས་སྐབས་སུ་ལ་ཞེན་པ་མི་རྟག་པ་རྟོགས་པའི་ཤེས་རབ་དེ་མངོན་གྱུར་དུ་ཡོང་ས་ཡོད་མ་རེད། ཡིན་ན་ཡང་གང་ཟག་དེའི་རྒྱུད་ལ་མེད་པ་མ་རེད། ཡོད་རེད། ཡོད་པ་དེ་ལ་དེ་གཉིས་གོ་རིམ་མ་ཡིན་པའི་རང་རྒྱལ་གྱི་སྒོམ་ལམ་བརྩིས་ན་འགྲིག་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། དེ་ནས་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་ཡོད་རེད། ད་དཀའ་བ་བརྒྱ་ལ་སོགས་པ་ལ་ཚོགས་བསགས་བྱས་ཨ་ནི་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན་རང་རྒྱལ་གྱི་མི་སློབ་ལམ་ལབ་རེད། རང་རྒྱལ་དགྲ་བཅོམ་པ་དང་རང་རྒྱལ་གྱི་མི་སློབ་ལམ་གཉིས་པོ་དེ་དེ་གཅིག་རེད། ད་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་གཉིས་ཀྱི་ཁྱད་པར་འདྲ་བོ་དེ་ག་རེ་བཞག་ཟེར་ན། རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་ཚར་དུས་སྐབས་སུ་ལ་ཨ་ནི་སྒྲ་མེད་ལུས་ཀྱི་རྣམ་འགྱུར་སྒོ་ནས་ཆོས་སྟོན་ཐུབ་ཀྱི་ཡོད་རེད། ཉན་ཐོས་དགྲ་བཅོམ་པ་དེ་ཚོ་གིས་གཙོ་བོ་ངག་གི་སྒོ་ནས་ཆོས་སྟོན་གྱི་ཡོད་རེད་བ། རང་རྒྱལ་དགྲ་བཅོམ་པ་དེ་ཚོ་གིས་ངག་གི་སྒོ་ནས་ཆོས་སྟོན་ཐུབ་པ་མ་ཚད་སྒྲ་མེད་ལུས་ཀྱི་རྣམ་འགྱུར་སྒོ་ནས་ཡང་ཆོས་སྟོན་ཐུབ་ཀྱི་ཡོད་རེད། ཨ་ནི་རང་རྒྱལ་དགྲ་བཅོམ་པ་དེ་ཚོ་ལ་དབུ་ཡི་གཙུག་ཏོར་རྗེས་མཐུན་པ་ལ་སོགས་པ་འོ་དེ་འདྲ་ཡོད་རེད་གསུང་གི་འདུག་འོ་དེ་འདྲ་ཅིག་རེད། འོ་ལགས་སོ། ཐུགས་རྗེ་ཆེ་གནང་།